ཨོ་ལགས་སོ། གྲོགས་པོ་རྣམ་པ་བཀྲ་ཤིས་བདེ་ལེགས། ད་དེ་རིང་ནས་བཟུང་ངས་དེ་ནས་ནི་ད་ལྟ་དྲ་རྒྱའི་དཔེ་མཛོད་འདི་བརྙན་ཐུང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 ་བཟོ་ལྟ་བདེ་ཟེར་གཅིག་གི་ཆེད་དུ་ལ། ཨོ་ད་འདྲ་ཞིག་བཟོ་བའི་མུ་མཐུད་ནས་ད་འདྲ་བཟོ་ཡ་སྐོར་གྱི་གི་འཆར་གཞི་ཡོད། དེ་ནས་རྣམ་པ་ལྷན་རྒྱས་ཀྱི་གཟིགས་རོགས་གནང་། བེད་སྤྱོད་བཟོ་མཁན་མང་པོ་ཅིག་ཉེ་ས་ལ་དེ་ཚོ་ཅིག་མགོ་འཁྲུག་ད་འདྲ་བཟོ་དཀའ་ངལ་ཡོད་ས་རེད། ད་འདྲ་གི་དྲི་བ་མང་པོ་སླེབས་སོང་། ཕན་སོས་ཀྱི་གི་རེ་བ་ཡོད། ཨོ་ད་ཐོག་མ་ཐོག་མ། དེ་ནས་འདི་སྟེང་འདི་ན་ལ་ད་དབྱིན་ཇིའི་ཤར་དེ་ལ་རེད། དབྱིན་ཇིའི་ཤར་དེ་འོ་འདི་སྟེང་ན་ལ་ད་ལྟ་ང་ཚོ་བོད་སྐད་ཀྱི་ཐོག་ལ་བེད་སྤྱོད་གནང་མཁན་ཐམས་ཅད་ལ་བོད་ཡིག་སྟེང་ལ་སུ་བསྒྱུར་དགོས་ཀྱི་དགོངས་ན། དེ་ནས་ན་ལག་པ་གཡས་ཕྱོགས་ཀྱི་འདི་གཏོང་སྒོ་འདི་ན་ལ་བོད་ཡིག་ཟེར་མཁན་ཅིག་ཡོད་ཀྱི་འདི་ལ་ཅིག་མནན་ན། འོ་ད་འདི་སྒམ་དུ་ཤར་རང་ལ་རེད། དེའི་ནང་ནས་དེ་ནས་བོད་ཡིག་དེ་བདམས། ད་ལྟ་དབྱིན་ཇི་རེད་དེ་འདུག་ཨ། འོ་དེ་ནས་འདི་གཏོང་སྒོ་གི་མནན་ས་འདི་ཐོག་འདི་ན་ཅིག་མནན་ན། འོ་ད་ཚང་མ་བོད་ཡིག་ནང་ལ་འགྱུར་ཚར་ལེ་རེད། དེ་ནས་ད་འདི་ནང་ནས་ཨ་ན་ལ་ཉུལ་ས་གི་སྒམ་ཅིག་ཡོད་ཀྱི་འདི། དེ་ནས་སྤྱི་ཡོངས་ཀྱི་དཔེ་མཛོད་ཡོངས་རྫོགས་ཀྱི་ཡི་གེ་ཉུལ་ས་དེ་རེད་དོ་ལེ་རེད། འཇིག་རྟེན་ཁམས་འདིར་ཡུན་རིང་ཟེར་མི་འདྲ་ཞིག་ད་ཁ་རོག་ཉུལ་བཞག་ན། ཨོ་འཇིག་རྟེན་ཁམས་འདིར་ཡུན་རིང་ཟེར་མཁན་དེ་ད་འདི་ནང་དུ་ན་བརྒྱབ། དེ་ནས་ཉུལ་བཞག་ན། ད་དེ་འཇིག་རྟེན་ཁམས་འདིར་ཡུན་རིང་ཟེར་མཁན་གྱི་ཚིག་དེ་ག་ན་ཡོད་ན། དེབ་ག་འདྲ་པོད་ག་འདྲ་ཅིག་ནང་ལ་ཡོད་ན་ཚང་མ་ད་རང་འདི་ན་ལ་ཡ་རུག་རུག་ཅིག་བཟོ་བསྟན་ཡོང་ག་རེ་རེད། དེ་ནས་ད་སོ་སོ་གི་དམིགས་བསལ་གྱི་འདི་ནང་ནས་པོད་གཅིག་གི་ནང་ལ་ཡོད་བསམ་གྱི་འདྲ་དེ་འདྲ་སོ་སོ་གི་དགོངས་ན་ནི་དེ་དེའི་སྟེང་ལ་ཁ་ཐུག་གནས་ཡ་རེད། དེ་མིན་ན་དེ་ནས་ད་འདི་འདྲའི་བཟོ་མ་འགྲོ་ན་གཅིག་གི་ནང་མིན་ན་གཅིག་གི་ནང་ལ་དེ་ནས་སོ་སོ་དགོས་རྒྱུ་དེ་རྙེད་ཡོང་རྒྱུ་ར། ཨོ་དེ་འདྲ་རེད། དེ་ནས་གནས་འདི་དེ་ནང་ལ་ཡིན་གཅིག་མིན་གཉིས་གི་མཚན་གཞུང་གི་སྟེང་ལ་ཡིན་གཅིག་མིན་གཉིས། མཚན་གཞུང་ཟེར་ཡོད་ས་འདི་ཤོག་གི་ཁ་གཞུང་འདི་སྟེང་ལ་ཡིན་གཅིག་མིན་གཉིས་གནས་དགོས་ལེ་རེད། དེ་མ་གནས་ན་ཅི་རེད་འགྲོ་ས་རེད་ཟེར་དེ་ན། ད་ལྟ་ཉུལ་རྒྱུ་གི་ཡི་གེ་དེ་ཉུལ་ཤོག་ཟེར་ས་མ་རེད། དོན་དག་གཞན་དག་ཅིག་བྱེད་ཤོག་ཟེར་ས་ལེ་རེད། མི་མང་པོ་ཅིག་འདིའི་མགོ་འཁྲུག་ས་ས་རེད་བསམ་བསམ་འདྲ་འདུག་ཉུལ་རྒྱུ་དེ་རྙེད་མ་སོང་། ཡི་གེ་འདྲ་མི་འདྲ་ཡི་ངན་ཡན་མང་པོ་ཅིག་ཤར་ཟེར་འོང་གི་ཟེར་མ། དེ་འདྲ་མང་པོ་དྲི་བ་སླེབས་སོང་། དེ་བཟོ་དུས་དེ་ན་ལ། ད་འདི་ཏན་ཏན་འདི་འོག་གི་ཡི་གེ་འདི་ཚོ་ལ་གནས་དགའ་ས་ས་རེད། ཨོ་མཚན་གཞུང་གི་སྟེང་ལ་གནས་གི་རེད། དེ་ནས་འདི་སྒང་ལ་མཛད་པ་པོ་ཟེར་གྱི་འདི་འོག་དེ་ན་ལ་དེ་ནས་བླ་མ་མང་པོ་ཅིག་གི་མཚན་ཡོད་རྒྱུ་དེ་ཅི་རེད་ཟེར་དུས། པོད་འདིའི་ནང་ལ་ཡི་གེ་ཡོད་ཚད་ཀྱི་མཛད་པ་པོ་ཐམས་ཅད་དེ་འདི་དགེ་ནས་སུ་བཞག་ལ་རེད། ད་ལྟ་འདི་པོད་འདི་འདྲ་ཅིག་ཡིན་ག་ཟེར་ན། ཀུན་མཁྱེན་འཇིགས་མེད་གླིང་པ་དང་མཁན་ཆེན་ཡོན་ཏན་རྒྱ་མཚོ་ཟེར་མཁན་ཁོང་རྣམ་པ་གཉིས་ཀྱིས་མཛད་བཞག་ཟིག་གི་ཆོས་ཚན་ག་ཚོད་ཡོད་ན་ད་ལྟ་གཉིས་ཀ་དེ་སུ་གདོང་འོང་དུས་པོད་གཅིག་ཟིག་གི་འདུག་བ། འོ་ད་དེ་གི་རེད་དོ་རེད། དེ་ནི་ཁ་ཤས་ལ་མཛད་པ་པོ་གཅིག་ཙམ་ཡོད་མ་རེད། ཁ་ཤས་ལ་དེ་ནི་མང་པོ་ཡོད་རེད། དཔེར་ན་འདི་འདྲ་བྱས་ན་གསུམ་འདུག་བ། འོ་དེ་འདྲ་རེད་དོ་རེད། མཚན་གཞུང་སྟེང་ལ་གནས་བཞག་ན། ཉུལ་རྒྱུ་དེ་ལ་ཁ་ཐུག་ན་སླེབས་དེ་འདུག་བ། དམར་པོ་རེད། དེའི་སྟེང་དུ་ན་མདའ་འདྲ་བ་ཤ་ད་ལྟ་འདི་མིན་ན་དེ་མདའ་དེ་གནས་ནས་མ་མུ་མཐུད་འགྲོ་རྒྱུ་རེད། འོ་མདའ་དེ་གནས་ག་ན་འོག་གི་དེ་ནི་འཇིག་རྟེན་ཁམས་འདིར་ཡུན་རིང་ཟེར་གྱི་ཚིག་དེ་ག་བ་ཡོད་ན་དེ་ན་ལ་ཤར་རྒྱག་རྒྱུག་འགྲོ་རྒྱུ་མ་གཏོགས་རྒྱུ་བའི་གི་ཤོག་ལྷེ་རེ་རེ་ཁ་ནས་མར་བསྒྱུར་འདུག་དགོས་ཀྱི་འདྲ་དེ་འདྲ་དུ་རྩ་ནས་མེད་ལེ་རེད། ཁོ་ཁ་ཐུག་ཁོ་འགྲོ་ལེ་རེད། ད་འདི་འདྲ་ཞིག་ཡིན་ག་ཟེར་ན་ཨ་ནི་མཐའ་སླེབས་ཚར་ལེ་རེད། ད་འདི་འོག་ནས་མི་མདའ་འདྲ་བ་མི་འདུག་ཨ། ཡ་ཁ་ཁོ་དེ་འདུག་ཨ། མདའ་ད་བཟོ་ནས་འདི་གསུང་འབུམ་འདི་ནང་དུ་ན་འཇིག་རྟེན་ཁམས་འདིར་ཡུན་རིང་ཟེར་གྱི་འདི་ཚིག་གཉིས་མ་གཏོགས་མེད་ཟེར་རེད་ད། འོ་ད་དེ་འདྲ་རེད། ད་འདི་གཉིས་ཀ་རེད་མེད་ན། ཡང་ཐང་དེ་ཉུལ་ཉུལ་དེ་ཉུལ་ས་གི་གསུང་འབུམ་ཆ་ག་ཡིན་ན་ཡང་བང་སྒྲིག་བཞག་བཞག་ས་དེ་ན་ཕར་འགྲོ་ཆོག་ལ་རེད། ཕར་འགྲོ་དུས་དེ་ན་ལ་དེ་ནི་ཡར་ལ་འདི་བཟོ་ལོང་རྫོགས་ནས་འགྲོ་འདི་དགོས་ལེ་མ། ཨ་ན་ལ་དེ་མདའ་འདྲ་ཞིག་འདུག་ཨ། འདི་མདའ་འདི་གི་གཅིག་མནན་ན་ཡར་མགོ་ལ་ཤར་རྒྱག་ཁར་རྒྱུག་འགྲོ་ལེ་རེད། ཡིན་ན་ཡར་སླེབས་ཚར་དུས་དེ་ནི་ཨ་ར་ན་ལ་འཚོལ་བཤེར་གདམ་ག་ཟེར་ས་དེ་ན་གཅིག་མནན་ན་འཚོལ་འབྲས་ལ་ཕྱིར་ལོག་ཟེར་གྱི་འདི་ན་མནན་ག་ན་ཐང་སྔོན་མ། ཉུག་དང་མ་ཉུག་འོང་དུ་ན་ལ་པོད་ཐམས་ཅད་ཡིན་མིན་བང་སྒྲིག་བསྟན་ག་ས་དེ་ན་ཕར་སླེབས་འགྲོ་རེད། ད་ཞེ་ཆེན་རྒྱལ་ཚབ་ཀྱི་གསུང་དང་རྒྱལ་སྲས་གཞན་ཕན་མཐའ་ཡས་ཁོང་རྣམ་པ་གཉིས་ཀྱི་གསུང་ཡོད་ས་གཅིག་གི་སྔ་འགྱུར་བཀའ་མ་གི་པོད་གཅིག་འདུག་བ། དེའི་ནང་གཅིག་མནན་ན། ད་འདི་ནང་དུ་ནས་ཡིན་ག་ཟེར་ན་འཇིག་རྟེན་ཁམས་འདིར་ཡུན་རིང་ཟེར་གྱི་དེ་ཁོ་རང་འདི་ཚིག་འདི་མ་གཏོགས་རྒྱུ་བའི་ཡ་མི་འགྲོ་འོང་ས་གི་ཚིག་གཞན་དག་རྩ་ནས་རྙེད་ཀྱི་མེད་ཟེར་ཡ། དེ་བཟོ་དུས་འདི་མདའ་ཡོད་མ་རེད། མགོ་མཇུག་གཉིས་ཀ་ལ་མདའ་ཡོད་མ་རེད། ད་ཕལ་ཆེར་དེ་རིང་དུ་ཚར་གྱི་ཡིན་ས་རེད། དེ་ནས་མུ་མཐུད་ནས་ངས་འདི་ཚོ་མ་བཤད་ཡོང་། ད་འདི་བརྙན་འདི་ངས་ཡུ་ཊུབ་ཏུ་དེ་ཚོའི་ནང་ལ་བཞག་འོང་ལེ་ཡིན། དེ་ནས་ཁྱེད་རྣམ་པ་ཨོ་དེའི་ཐད་ཤོག་ལ་ཡིན་ན་ད་རུང་གསལ་བོ་རེད་མ་སོང་དྲི་བ་ཡོད་འདྲ་དགོངས་འོང་ན་ཁྱེད་རྣམ་པས་དྲི་བ་དྲིས་འོང་ན་འོང་ངས་བརྙན་རྗེས་མ་ནང་ནས་མི་ལ་འགྲེལ་བཤད་རྒྱས་ནས་ཞུ་ཡོང་གོ། ཐུགས་རྗེ་ཆེ།